གླིང་ཡུལ་ཁྲོད་ཀུན་ལ་གནས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་དུས་སུ་དེ་ལ་ང་སུ་བསྟན་པ་ཡིན། ད་ཉི་མ་གཉིས་སྔོན་ལ་དེ་ནི་ངས་སྒོར་གཞས་སྐོར་ལ་ང་རང་གི་བསམ་ཚུལ་ཅིག་ཡིན་ཞུ་བ་ཡིན། དེ་ལ་དཔེ་དགའ་མོས་བཟོ་མཁན་མང་པོ་སླེབས་ཤག་འོ་དེ་ནི་སབ་སི་ཀ་རའིབ་དཔེ་མང་པོ་སླེབས་ཤག་ཚང་མ་ལོ་ལ་དེ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ལབ་ཡིན། དེ་ནི་དཔེ་སོ་སོ་སུ་དེ་བ་རང་ཨིན་སི་ཊ་གྷ་རམ་ནང་དཔེ་འབྲེལ་བ་བཟོ་མཁན་མང་པོ་སླེབས་སོང་། ཡི་གེ་འབྲི་མཁན་དང་མཆན་རྒྱག་མཁན་དཔེ་མང་པོ་སླེབས་སོང་། ཁྱོད་རང་གསུང་ཆ་དེ་ཡག་པོ་འདུག་ཟེར་ནས། འོ་དེ་ནི་དགའ་བོ་ཞུས་སོང་། དེ་ནི་དེ་དང་ཆ་གཅིག་དེ་ནི་ད་འདི་སྐབས་སུ་ང་རང་ཚོ་བོད་རིགས་སྤུན་ཟླ་དང་ས་ཆ་ག་བ་ཡིན་ན་སོ་སོ་སོ་ཕན་འདུ་འཛོམས་ཆེན་པོ་སོ་སོ་དགའ་དགའ་སྤྲོ་སྤྲོ་ཧ་ཧི་འགྲོ་དང་འགྲོ་བཞིན་པ་རེད། ད་དེ་གི་རྒྱུ་ལུང་འདྲ་བོ་གཙོ་བོ་དེ་དེ་ནི་ག་རེ་ཟེར་ན་བོད་ནས་ཚིག་སྒོར་གཞས་དང་ང་ཚོ་བཙན་བྱོལ་ནང་པ་ལ་ཡེ་ད། བཙན་བྱོལ་ནས་ད་པའི་ག་རེ་ཟེར་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་རིགས་གནས་ས་ཚང་མ་ལ་པ་ད་ཅི་ཡོང་ངེས་ན་ད་ཀོ་རོ་ན་དང་པོ་ན་ཡི་ག་ཟེར་དེ་འདྲའི་འགོ་དེ་བས་ས་ཚོ་ཟེར་དེ་ནི་པའི་གཙོ་བོ་དེ་ད་བོད་པ་ཚང་མ་གི་སྤྲོ་རང་སྤྲོ་སྒོར་གཞས་སྤྲོ་རང་སྤྲོ་སྒོར་གཞས་ཟེར་ཚང་མ་དགའ་དགའ་བཟོ་དགོས་ས་ཞིག་རེད་དེ་རེད་བ། ད་དེ་ང་བཤད་དགོས་མ་རེད། ཚང་མས་ཧ་གོ་ཁོང་དེ་རེད་བ། དེ་ནི་སྤྲོ་རང་སྤྲོ་ལ་ག་རེ་ཟེར་ན་ད་སྒོར་གཞས་ལ་ཚང་མ་ཡིན་ཕ་ཅི་ཡོང་ངེས་སྒོར་གཞས་མི་ཚང་མ་འཛམ་བུ་གླིང་ལ་ཕ། དེ་བཞག་མཁན་འདྲ་བོ་ད་ཡུ་ཊུབ་པ་དེ་ཆགས་དེ་ར། ཡུ་ཊུབ་པ་ནི་ད་དམིགས་བསལ་གཙོ་བོ་དེ་ག་རེ་ཟེར་ན་བཀྲ་ཤིས་སྤྲོ་རང་སྤྲོ་ལབ་དེ་ཁོ་རེད་འདུག་ད་དང་པོ་དཔེ་ད་ཆ་ཤུགས་ཆེན་པོ་ཞེ་པོ་གཏོང་སོང་ཁོ། དེ་ནི་ད་ལྟ་བློ་བཟང་སྟོབས་དགའ་ལ་ཡིན་འདུག་ཁ་ན་ཌ་ཅིག་ཡིན་འདུག་དེ་ནི་ད་ལྟ་ཨིན་སི་ཊ་གྷ་རམ་ནང་ཁོ་ལ་མི་བསྟན་ཆེ་ཡོང་འདྲ་བོ་ཅིག་ཁོ་སུ་ད་ངས་འདི་ནི་མི་ཁོ་རང་སོགས་ཀྱི་ཅ་ན་འདི་འདི་མི་པ་དེ་མུ་མཐུད་ནས་བཞག་ཆེ་བ་བྱས་དེ་ནི་རྣམ་པ་ལྷ་ཅིག་ཚང་མ་ལ། འོ་དེ་ཟེར་ན་ཁོ་རང་སོ་ནང་པར་མ། གཟི་བརྗིད་མ་ཆུ་བར་ནོར་རོ་ནོར་ལ་ཡི་དེ་དུ་ཅི་ཡིན། དེ་ནི་གཉིས་པ་དེ་ག་རེ་རེད་ཟེར་ན་ད། འཛམ་བུ་གླིང་ད་ཁོ་རང་སོ་ལ་ཟ་ཡ་དང་དཔལ་འབྱོར་དུ་གལ་ཆེ་རོ་ཡ་ཡོད་མ་རེད་ངས་ཧ་གོ་གི་ཡིན། ག་རེ་ཟེར་ན། བོད་གཞས་སྒོར་གཞས་ག་རེ་ཟེར་ན་ཁོ་རང་ཚོ་བརྙན་ཐུང་རྒྱག་དུས་ཚང་མར་དེ་ནི་སྒོར་གཞས་ཚང་མ་ནི་ག་རེ་ཟེར་ན། འོ་ད་ཅུ་ཅུ་རེད་དང་མོ་ཆེ་ཤོས་དུ་ད་ག་རེ་ཟེར་ཡ། ཀོ་ཕི་ར་ཊི་ལབ་དང་ཀོ་ཕི་ར་ཊི་བླུས་མི་ཆོག་པ་ཅུ་ཅུང་། ག་རེ་ཟེར་ད་སོ་སོ་བླུས་པ་ཡིན་ན་ཡང་ད་སོ་སོ་ལ་དཔལ་འབྱོར་དང་རིགས་ཀྱི་འབྲེལ་བ་མེད་མཁན་ཅུ་ཅུ་ད་ཕ་ཕྱོགས་དུ་འགྲོ་ཡང་མ་སོ་སོ་ལ་དགོས་ཡ་མེད་མཁན། དེ་འདྲའི་ཅུ་ཅུ་ད་ཁ་ཤས་ཀྱི་ཟེར་ན། འོ་ཁོ་ལ་ཏོ་པེ་ཤག་མང་པོ་རག་གི་རེད་སྒོར་མོ་མང་པོ་རག་གི་རེད། འོ་དེ་འདྲའི་ཅུ་ཅུ་སུ་དེ་ངས་རེད་ཅི་ཡོད་རེད་བ། ད་ག་ལེ་ག་ལེ་ཧ་གོ་ཡོང་གི་རེད། ཁོ་རང་ཚོ་ཟ་ཡ་ཞིག་དང་དེ་འདྲའི་ཆེ་ཁོང་ཡོད་མ་རེད། ཡིན་ན་ཁོ་རང་ཚོ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ད་འདི་སྐབས་སུ་དཔེ་བོད་པ་གནས་ས་ཚང་མ་ལ་ད་གང་ཚོ་བོད་པའི་ཕོ་གསར་མོ་གསར་རེད། ད་དཔེ་ཚང་མ་ཁྲ་ཐོག་ཐོག་ལྟ་ཡ་ངས་བཟོ་མཁན་དེ་གཙོ་བོ་དེ་ག་རེ་ཟེར་ན་ཡུ་ཊུབ་པ་བཀྲ་ཤིས་སྤྲོ་རང་སྤྲོ། གཅིག་བྱས་དེ་ནས་བློ་བཟང་སྟོབས་དགའ་ལབ་ནས་གཉིས་བྱས། དེ་ཆུ་ལ་ད་ཁོ་རང་ཚོ་བརྙན་ཐུང་ཡག་པ་རྒྱག་གི་འདུག་དེ་ནས་བརྙན་ཐུང་དེ་ལ་དཔེ་གྲགས་ཆེན་པོ་ཞེ་པོ་འདུག་མི་ཚང་མ་ཁེ་ན་ཌ་ཁེ་ན་ཌ་སྒོར་གཞས་ཟེར་དགའ་དགའ་བཟོ་བྱེད་མཁན་ད་གཙོ་བོ་ཁོ་རང་རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས་ཞུས་རེད། དེ་ནས་དམིགས་བསལ་དཔེ་བཀའ་དྲིན་ཆེན་པོ་རེད། ད་ད་ལྟ་ཡིན་ནའི་ཅི་མི་རིགས་གཞན་པ་ཡིན་ན་སོ་སོ་ལ་མང་པོ་མང་པོ་དེ་གས་ཐུག་མྱོང་མི་རེ་གཉིས་རེ་གཉིས་དེ་ནས་ཐུག་མྱོང་། Oh, Tibetan dance ཟེར་ནས་གར་དགའ་བོ་བྱེད་ཀྱི་འདུག་ག་རེ་ཟེར་ན་ད་དེ་ཡུ་ཊུབ་ནང་ལ་ཡུ་ཊུབ་རི་བོ་ཟ་བཞག་ཡ་རེད། དེ་མིན་ཨིན་ཤོར་ཊི་ལ་ཡུ་ཊུབ་རྒྱ་ལོ་ཁུར་བརྙན་ཐུང་ཆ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 ུང་དེ་འདྲ་གཏུག་དེ་ངས་མང་པོ་ཞེ་པོ་བཞག་གི་འདུག་འོ་དེ་ཚོ་དེ་འདྲའི་བྱས་ནས་དེ་ནི་ཁོ་རང་ཚོ་ཐུན་མོང་མ་ཡིན་པ་དཀའ་ལས་རྒྱག་རེད། དེ་ནི་ག་རེ་སོ་སོ་ཡིན་ན་ཡིན་ད་ག་རེ་ཟེར་ཡུ་ཊུབ་པའི་སྐད་གྲགས་ཆེན་པོ་དང་དེ་འདྲའི་དེ་གས་སྐུ་ཅི་མ་རེད་པས་ནས་ཡུ་ཊུབ་པའི་རྒྱ་ལོ་དཀའ་ལས་ཡོད་པ་དེ་ངས་ཧ་གོ་གི་ཡིན། ཁོ་རང་ཚོ་ཏུ་ཡུ་ཊུབ་ཆེན་པོ་རེད། དམིགས་བསལ་ག་རེ་ཟེར་ན། པ་ཅི་དང་ཚང་མ་ཐུགས་རྗེ་འཛོམས་པོ་རེད། དེ་ཡིན་དུས་ཚང་མ་ལ་ཁོ་རང་ཚོ་རྒྱ་ལོ་དཀའ་ལས་དང་མང་པོ་ངས་མང་པོ་ཞིག་ཧ་གོ་གི་ཡོད་མ་རེད་དྲན་འདུག་དེ་ནི་དེ་ཚོ་ལ་ཡིན་ན་ཕི་སོ་སོ་སོ་གི་དཔེ། ཁོ་རང་ཚོ་བཀའ་དྲིན་གི་ད་ཁོ་རང་ཚོ་ཀུན་སློང་དུ་བྱ་བ་ཚང་མ་ག་རེ་ཟེར་གཞན་ཕན་རང་ར་ད་གཞན་ལ་ཕན་ན་དྲན་ནས་དེ་ནི་སོ་སོ་འཛམ་བུ་གླིང་ལ་བོད་པ་དང་ཆོས་གྲགས་འགྲོ་ན་དྲན་ད་100%ཐོག་མ་དེ་རེད། ཁོ་རང་ཚོ་ཀུན་སློང་ཁོ་རང་དེ་རེད། ད་ག་རེ་ཐོག་ནས་ཡིན་ན་ཡིན་པ། དེ་ཡན་གྱི་ག་རེ་ཟེར་ན་ཆོས་གྲགས་འགྲོ་ན་འགྲིག་དེ་བཤད་ར། དེ་ནི་ངེད་ཀྱི་ཟུར་དུ་བ་ད་ང་ཚོ་ང་རང་གི་རེ་བ་འདྲ་བོ་དང་འབོད་སྐུལ་འདྲ་བོ་ག་རེ་གི་ཚོར་སྣང་ཞུ་འདི་ལ་ནོ་ཅི་ལ་ད། ད་སྒོར་གཞས་ད་བཟོ་མཁན་མང་པོ་ཡོད། ད་ད་ལྟ་ས་གནས་ག་བ་ཡིན་ན་སོ་སོ་སོ་གི་དེ་ནི། དེ་ངས་བརྙན་ཐུང་དུ་ཁྱོད་རང་ཚོ་ནང་པ་ལ་ཕ་གསལ་བ་ཡིན་ན་དེ་ནི། འོ་ག་རེ་ཟེར་ན་དེ་ལ་ཡིན་གཅིག་མིན་གཅིག་ཐུགས་ཁུར་ཅིག་གནང་རོགས་གནང་ལབ་ཡིན། བརྙན་ཐུང་རྒྱ་ལོ་ཡུ་ཊུབ་རྒྱ་ལོ་ལ་བརྙན་ཐུང་ཆུང་ཆུང་དུ་བཞག་དུས་ཚང་མ་ལ། མང་ཆེ་ཤོས་ག་རེ་ངས་ཚོར་སྣང་ག་རེ་ཞུ་ཟེར་ན་སོ་སོ་མི་དེ་དང་དེ་ནི་དེའི་ག་རེ་ནས་སོ་སོ་ཅ་ན་གི་མི་དེ་དང་སོ་སོ་གི་རྟོགས་འདྲ་བོ་ལེ་ཚན་འདྲ་བོ་དེ་བཞག་གི་འདུག་ཨ། ཁ་ཤས་ཁ་ཤས་ཀྱི་ཊི་བེ་ཊི་སྒོར་གཞས་ཟེར་འདི་བཞག་གི་འདུག་དེ་ནི་བོད་པ་དང་དབྱིན་ཇི་ཚང་མ་བྲིས་འདུག་ད། དེ་ཚོ་པར་བྲིས་ཐོག་ནས་ཡག་པོ་འདུག་ག་རེ་ཟེར་ན་ད་ མཛོ་ལེ་ཡུན་ཁྲུ་ཁུར་ད་དེ་རོགས་ད་འདི་ག་ཟེར་དེ་རོགས་ཁུར་དྲ་རྒྱ་གི་དེ་རོགས་ཆོག་དེ་དེ་ཚ་ལ་ཧོ་ད་ཀ་མི་གཞན་པ་ཞིག་ལྟ་དེ་ཚང་མ་ཨ་ཟེར་ད་དཔེ་གཉིད་རྒྱུ་བོ་བྱེད་གཉིད་རྒྱུ་བོ་ཆགས་ད་ག་རེ་ཡིན་ན་མི་རིགས་ཆེ་བ་ཡོད་མ་རེད་ད་ག་བ་ཡིན་ན། གཉིད་རྒྱུ་ད་མགོ་ལ་ག་རེ་ཟེར་ན་ད་ཁོ་གཞས་རྒྱག་དེ་རྒྱག་དེ་མི་རིགས་སུ་ཡིན་པ་རིགས་གཅིག་ཧ་གོ་མ་རེད་བ། དེ་ཡིན་དུས་ཚང་མ་ལ་སོ་སོ་སོ་གི་དེ་བརྙན་ཐུང་བཞག་དུས་ཚང་མ་ལ་དེ་ཨིན་ཤོར་ཊི་ལབ་དང་བརྙན་ཐུང་ཆུང་ཆུང་རྒྱག་ལོ་དེ་ལ་ཊི་པེ་ཊི་ས་ཡིན་གཅིག་མིན་གཅིག་བྲི་ཐོག་ནས་ཡག་པོ་འདུག་དྲན་འདུག་དེ་གི་དེ་འདོག་པ་ང་ཚོ་གི་བོད་མི་རིགས་ཀྱི་གཤིས་ཀ་ཟེར་གང་ག་རེ་བཟོ་ལྟ་དང་གོ་གཞས་དང་ཚང་མ་མི་རིགས་གཞན་པའི་ད་མཐོང་དུ་མཐོང་བཞིན་པ་རེད་བ། ད་ལྟ་བའི་ད་འཛོམས་པའི་ལུས་པའི་ཉི་མ་ཤར་བ་ནང་བཞིན་ཕར་འགྲོ་བསྡད་ཀྱི་ཡོད་ད། དེའི་དུས་ཚང་མ་ལ་བརྙན་ཐུང་དེ་ངོར་སོ་སོ་སོ་གི་ཊི་པེ་ཊི་ཟེར་འབྲི་ཐོག་དེ་ནི་དེ་འདོང་སོ་སོ་ཚང་མ་འགྲིག་དེ་ཞིག་རེད་དྲན། ངས་ག་དུས་ཡིན་ན་དེ་འདྲ་ཞིག་བྲིས་བསྡད་ཀྱི་འདུག་དེ་ནི་གཉིས་པ་དེ་ག་རེ་བཤད་ཡ་རེད་ཟེར་ན་དེ་ནི་སོ་སོ་བོད་རིགས་སྤུན་ཟླ་སོ་སོ་ས་ཆ་ག་བ་ཡིན་ན་ཡོད་ད། སོ་སོ་ས་གནས་རེར་དེ་ནི་ག་རེ་ཟེར་ན་གོ་གཞས་བཟོ་མཁན་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། གོ་གཞས་ཅུག་ཅུག་ཡུ་ཊུབ་པའི་བཟོ་ནས་ད་ཁོ་ལ་ཁོ་རུ་དུ་དཀའ་ལས་རྒྱག་དེར་ཁོ་རུ་དུ་དཔེ་ཤོག་རུང་ལ་དེ་འདྲའི་རྩ་བ་ཉིད་ནས་མ་སྤྲད་རུང་ལ་ངས་ཨོ་ག་རེ་ཟེར་ན་ཡུ་ཊུབ་པའི་བཟོ་དེ་ངས་ཚང་མ་གི་ཚོགས་ཤི་ནས་ཁྱོད་རོ་སོ་ལ་མི་མང་དེ་འདྲའི་བྲེལ་དེ་ངས་དེ་ཚོ་ལ་པ། འོ་དེ་འདྲའི་འབད་སྐུལ་ཞིག་གིས་དེ་ནི་མ་སྤྲད་རུང་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་གོ་གཞས་དེ་ལ་ཟ་ཡ་རོ་ཡ་ཆི་ཁོ་ཡོང་མ་རེད། ཚང་མ་མོ་ཆེ་ཀོ་ཧྥི་འདྲ་ཅུག་ཅུག་རེད་དེ་ར། འོ་དེ་འདྲའི་དེ་ཚང་མ་དེ་ནི་རྒྱ་ལོ་ལོ་གི་ཁོ་རང་ཚོ་དཀའ་ལས་རྒྱག་ཡ་དེ་ཡིན་གྱི་མེད་ཁྱོད་རང་ཚོ་ཐུག་རོགས་གནང་། ད་ག་རེ་ཟེར་ན་ཟོང་པ་དུ་མ་ཟེར་ནོ་ག་ཡིན་ན་ད་ཡུ་ཊུབ་མེད་ན་ཕ་ཆོ་ཁྲ་དེ་ནི་མ་དེ་ནི་ཕ་ཆོ་ཚོ་ཆུང་འཛོམས་པ་ལས་ག་བ་ཡིན་ན་ལྟ་ཐུབ་མ་རེད་བ། དེ་ནི་ཁོ་རང་ཚོ་ད་ག་རེ་ཟེར་ན་དེ་བ་ལུས་རྒྱུ་ལོང་ཟོང་པ་འདྲ་བོ་དེ། འོ་དེ་འདྲ་རེད་ཤག་དེ་ནི་ང་རང་ཡིན་ནའི་དེ་དཔེ་ག་རེ་ཟེར་མི་མང་མང་པོ་ཞིག་གི་ཚ་ཤི་ནས་དེ་ནི་མི་མང་ཚང་མ་ཚ་ཤི་ཐོག་མར་ད་ཁྱོད་རང་ཚོ་དགའ་ངན་ཚང་མ་གི་ཚ་ཤི་དེ་དེ་ནི་ད་ལྟ་བཀྲ་ཤིས་སྤྲོ་ར་གྲོང་གཙོ་བོ་ཞིག་ཟེར་ནས་དེ་ནི་ག་རེ་བོད་པའི་གོ་གཞས་བཟོ་མཁན་ཡུ་ཊུབ་བཟོ་མཁན་ཚང་མ་ལ་འོ་མུ་མཐུད་ནས་སོ་སོ་སོ་གི་ས་ཆ་ག་བ་ཡིན་ནའི་ཧ་ཏོག་པ་ཏོག་བྱེད་རོགས་གནང་ལ་ད་འབད་གི་འདྲ་བོ་ད་དེ་འདྲ་ཡིན། དེ་ནི་ངས་སྐད་ཆ་བཤད་ཤེས་བྱུང་འདྲ་བཤད་མ་ཤེས་འདྲ་དོན་དག་སྙིང་པོ་དེ་ཁྱོད་རང་ཚོ། ཨོ་གསུང་གཏོང་རོགས་གནང་ལ་དེ་ཡིན། འོ་འདུག་སེ་དེ་ནི་གཉིས་པ་དེ་ག་རེ་ཡིན་ཟེར་ན་དེ་ནི་ད་ལྟ་ང་སབ་སི་ཀ་རབ་800་ཅི་མེད་གྲུ་ཟེར་ཟེར་ན་དེ་ནི་སོ་སོ་སོ་གི་ཨོ་ག་ཡིན་ན་དེ་སབ་སི་ཀ་རབ་ཡ་བྱེད་བཞག་རོགས་གནང་ལ་ཡིན། ད་སབ་སི་ཀ་རབ་བྱས་ན་ག་རེ་ཟེར་ན། ཨོ་སོ་སོ་ལ་འགྲོ་སྲིད་ལ་ཡིན་དེ་ཅི་གང་ཡོང་མ་རག་ད་རིན་མེད་རུང་རོགས་ད་དེ། ཨོ་སབ་སི་ཀ་རབ་ཡིན་གྱི་མིན་བྱེད་བཞག་རོགས་གནང་ལ། བོད་རིགས་སྤུན་ཟླ་རྣམ་པ་ཚང་མ་ཚེ་རིང་ནད་མེད་ལོ་བརྒྱ་དེ་རྟགས་སུ་ཅི་ནས་ག་རེ་ཡོད་རོགས། ད་ང་མ་ཡིན་པ་ཡུ་ཊུབ་ག་རེ་གསར་པ་བཟོ་དེ་མི་ཚང་མ་ལ་སོ་སོ་སོ་གི་སབ་སི་ཀ་རབ་བྱས་ན་ཡག་པོ་འདུག་དྲན་འདུག་ཨོ་དེ་འདྲ་ད་ང་སབ་སི་ཀ་རབ་ཡིན་ག་ཡུ་ཊུབ་དངོས་གནས་ཡ་ཆོག་ཨ་ལ་སབ་སི་ཀ་རབ་སྤྱི་འཐུས་ན་ཞིག་དགོས་ཀྱི་འདུག་ཨོ་དེ་འདྲ་ཡིན། དེ་ནི་གཉིས་པ་དེ་ངས་རྒྱ་ཆེན་མི་མང་ལ་ད་ཁས་ལེན་དམ་བཅའ་འདྲ་བོ་ཟེར་གི་ལ་ཅི་བཟོ་ཉིན་འཕྲོ་ཞིག་ང་ལ་ཚོར་བ་ཆེན་པོ་ཡིན། ག་རེ་ཟེར་ན་འདི་ངའི་ཡུ་ཊུབ་པའི་ང་རང་གི་དེ་ཡུ་ཊུབ་པའི་དེ་བེད་སྤྱོད་བྱས་ནས་དེ་ནི་ག་རེ་ཟེར་ན། ཨོ་བོད་པའི་སྤྱི་ཚོགས་ནང་ག་རེ་ཟེར་ན། སྐད་ཆ་བཀྲ་མ་ཤིས་པ་བཤད་ཡ་དང་དེ་ནི་ག་རེ་ཟེར་ཡ་དང་མ། ཨོ་ཚང་མ་ལ་ཕོག་ཐུག་འགྲོ་ཟེར་སྐད་ཆ་མི་བཤད་པ་དེ་ངས་དམ་བཅའ་བརྟན་པོ་བྱེད། ད་སོ་སོ་སྒོ་ནས་དེ་བེད་སྤྱོད་ག་རེ་གཏོང་དགོས་ཟེར་ན་ད་བོད་མི་རིགས་དང་ག་རེ་ཐོག་ནས་ཡིན་ན་སྲིད་ལྟ་ནས་དངོས་གནས་དེ་ངའི་གནས་ཚད་ཕན་ཐོགས་ས་རེད་སོ་སོ་དེ་འདྲ་ཡིན་ན་ང་རང་གི་གླུ་གཞས་ཀྱི་འདེབས་པ་དང་བརྙན་ཐུང་བཟོ་གཞས་འདེབས་པ་ཤུགས་ཆེན་པོ་ཡོད། གཞན་ང་རྙོག་དྲ་ནང་ལ་མི་འཛུལ་བ་ནི་ངས་ཁས་ལེན་གཙང་མ་རྩ་བཅུ་ཡིན། འོ་དེ་འདྲ་ཡིན། དེ་ནི་བོད་རིགས་སྤུན་ཟླ་ས་ཆ་ག་བ་སུ་བཞུགས་པ་རྣམས་ཀྱི་སོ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 ་མཐུན་སྒྲིལ་ཁྲིམས་གཙང་། དེ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་ནད་མེད་ཚེ་རིང་། དེ་ནི་མི་ཚང་མ་ལ་དེ་ནི་གཞིས་བྱེས་གོ་རུ་འཛུལ་ཏེ་སྐྱིད་པའི་ཉི་མ་ཉི་མ་ཉིད་དུ་ཤར་ཤོག་ལ་ད་སྨོན་ལམ་བཟང་པོ་དེ་འདྲ་ཞིག་རྒྱག་གི་ཡིན། ཐ་མ་དེ་ནི་སོ་སོ་སོ་ལས་ན་ཚ་མེད་སེམས་སྡུག་བསྔལ་མེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་ཤེས་པ་ནོ་ཤེས་ཀྱི་ཤེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་ལ་འོ་དེ་འདྲ་ཡིན། དེ་ནི་ང་སུས་བསྟན་པ་ཡིན། བཤད་ཡ་ནོར་ན་ཚང་མ་ལ་དགོངས་དག་ཚེ་རིང་གི་རེད་ཀྱི། ཚེ་རིང་གི་རེད་ཀྱི་ཤུགས་རྒྱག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 ་དེ་ནི་ལེ་ཚན་གཞི་མ། འོ་སབ་སི་ཀ་རབ་སྤྱི་འཐུས་ཆོག་ཞིག་ང་ལ་ཡག་པོ་ཞེ་པོ་བཤད་ཡས་ཚང་མ་ལ་ཕན་ཐོགས་ཟེར། མགྱོགས་པོ་ཡིན་དོ། སོང་ཡུམ་འགྲོ་ང་སྐད་ལངས་སེ་ལངས། ས་ཚེ་ས་སོང་ལུས་ཆུང་མཉམ་དུ་ལེན་བཞིན་འགྲོ། རི་མགོ་མཐོ་སོང་བུ་ཡུག་འཚུབ་སོང་འབྲོང་ཆུང་དར་མ་འཁོར་ས་རེད། མཐོ་སྒང་སྤུན་གྲོགས་ང་གཉིས་མཉམ་དུ་རི་ལ་འགྲོ། རྡོ་རྗེ་གྲོགས་ཆུང་བཟང་པོ།